ད་ལྟ་དེ་དགོངས་པ་ཚུགས་སུ་གོ་ནས་ཡ། ད་ལྟའི་རྒྱུན་ལས་ལས་ཐོག་རྣམ་པ་དང་ང་ཚོ་བཀའ་མོལ་ཞུས་བྱས་འོ་ད་དེ་འདྲའི་རེད་ཅེས་ང་ཚོ་གང་ག་ཡག་པོ་བྱུང་སོང་ཞུ་ཡ་གཅིག་དང་། ཨ་ནི་ཙག་ཙིག་གི་ལས་དོན་འདི་ད་དེ་ཞུས་མ་ཞུས་མི་འདུག་དཔེར་ན་དཔྱ་ཁྲལ་ལག་དེབ་རེད། ད་ག་ནང་ལྟར་གྱི་མི་འབོར་གྲངས་བཤེར་རེད། དེ་ཚོ་ཚང་མ་ལོག་དེ་ང་ཚོ་རྒྱུན་ལས་དང་བཀའ་མོལ་ཞིབ་ཕྲ་བྱུང་སོང་། དེ་རེད། ད་སྤྱི་ཡོངས་ཀྱི་ཨ་ནི་ང་ཚོའི་ཨ་རི་དོན་གཅོད་ཕྱག་ལས་གནང་སྟངས་ག་འདྲས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་བཞེས་ཕྱོགས་ག་འདྲས་རེད། ད་འདི་གས་འདི་ད་ལྟ་སྐུ་ངོ་དོན་གཅོད་ཀྱིས་དེ་འདྲ་མ་ཞིབ་ཕྲ་ཏོག་ཙམ་བྱས་རྗེས་མ་བཀའ་སློབ་གནང་གི་རེད། ཨ་ནི་ངས་འདི་འདྲས་ཅིག་མཚམས་བཞག་ཨ་ནི་ད་རེས་དེ་ཡ་སླད་ནས་སླད་བྱས་ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་ད་ལྟའི་འདི་གའི་མཛད་རིམ་ཡོངས་རྫོགས་ལོ་འདི་སྤྱི་མཐུན་ཚོགས་པས་སྒྲིག་གནང་བ་རེད། ཨ་ནི་དེ་ཚོ་གང་མི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཡག་ཐག་ཆོད་རེ་ཞུ་ཐུབ། འདི་ལ་ཡ་ང་རའི་དོན་གཅོད་ལས་ཁུངས་ངོས་ནས་རེད། ང་རའི་ཚབ་བྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མང་ཚོགས་དེ་ཕེབས་དེ་གས་ལ་ཡ་གལ་ཆེན་པོ་གཟིགས་བྱས་དེ་ཕེབས་དེ་གས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡང་བཀའ་འདྲི་གནང་ཡ་དེ་ཡོད་ན་ད་ལྟ་དྲི་བ་དྲིས་ལན་དུས་ཚོད་ལ་ཡ་ཕལ་ཆེར་ཡོང་གི་རེད་བསམ། ཨ་ནི་ཚང་མ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ལྟའི་མཛད་སྒོ་ལ་ཕེབས་པའི་ད་ལྟ་ཆོས་ཚོགས་ཁག་གི་སྐུ་ཚབ་སྐྱབས་གནས་ཀྱི་དགེ་འདུན་ཡིན་ཏེ། ད་ག་ནང་བཞིན་ཁྲིམས་ཞིབ་ཟུར་པ་དབུས་པའི་གཞུང་ཞབས་ཟུར་པ། ཨ་ནི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་ལས་ཟུར་རྣམ་པ་དང་། ད་ལྟ་དེ་ཚོགས་པ་ཁག་གི་རྒྱུན་ལས་རྣམ་པ། མི་མང་ལྷན་རྒྱས་ལ་ཡང་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་གོང་དུ་ད་ལྟ་དེ་ཤེས་རབ་ལགས་དང་ཀུན་དགའ་ལགས་ཀྱིས་རོབ་ཙམ་གསུངས་གནང་སོང་། ད་ངས་དོན་གཅོད་ཀྱི་ལས་འགན་འཁྱེར་བྱས་ལོ་གཅིག་དང་ཟླ་བ་ལྔ་ད་དྲུག་འགྲོ་གི་རེད། དེ་ད་འགོ་བཙུགས་ནས་བྱས་བྱས་གཙོ་བོ་ད་དེའི་སྐབས་ལ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གསར་པ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨ་རི་སྲིད་གཞུང་གི་འཛིན་སྐྱོང་གསར་པ་ཆགས་བསྡད། ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ད་དེའི་སྐབས་ཀྱི་ད་ཅིག་ལྷོད་ཡངས་འགྲོ་བའི་སྐབས་ལ་ཆགས་ནས། ད་གཙོ་བོ་འགྲོ་བ་དེ་ཨ་ནི་འཛིན་སྐྱོང་གཉིས་ཀྱི་བར་ལ་ཡང་འབྲེལ་མཐུད་བྱེད་ཡ་བྱེད་བྱས། དེ་འདྲའི་བྱེད་བྱས་ཨ་ནི་སྟབས་ལེགས་པ་ཅིག་ལ་ཡང་ངས་ལས་འགན་འཁྱེར་ནས་ཟླ་བ་གཅིག་ཙམ་མ་འགྲོ་སྔོན་ལ་ཡང་ཨ་ནི་ཨ་རི་ད་ལྟ་བྷའི་ཌེན་སྲིད་གཞུང་གིས་ཨ་ནི་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་། ཨ་ནི་དེ་ནས་ད་དེའི་སྐབས་ལ་དངོས་སུ་མཇལ་ཡས་ཀྱི་གོ་སྐབས་ཡོད་མ་རེད། ཨ་ནི་དྲ་རྒྱ་དང་ཚོགས་འདུ་ཚོགས་བྱས། ཨ་ནི་བཀའ་ཤག་ནས་ད་ལམ་སྟོན་གནང་བ་ནང་བཞིན། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ད་ལས་ཀ་ཁོ་རང་ག་ལ་ཡ་ད་ཞུགས་བྱས། ཨ་ནི་ཐོག་མ་དེ་སྤྱི་ཟླ་2པ་ནང་ལ་ཡ་ཕྱི་དྲིལ་བཀའ་བློན་དེ་དུས་ད་ནད་ཡམས་ཀྱི་གནས་སྟངས་ཅིག་གི་འོག་ལ་ཡ་ཨ་ནི་ཌི་སི་ལ་ཕེབས་ཐུབ་བྱས། དེའི་སྐབས་ལ་ཡ་ཕྱི་སྲིད་ལས་ཁུངས་ནས་མཉམ་དུ་ད་ཐོག་མ་འབྲེལ་བ་གཞུང་འབྲེལ་གྱི་འབྲེལ་བ་མཐུད་ཐུབ། དེ་ནས་སྤྱི་ཟླ་4པ་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་འཚམས་གཟིགས་ཐོག་མ་ཕེབས་རེད། དེའི་སྐབས་ལ་ཡ་གཙོ་བོ་ཨ་ནི་དམིགས་བསལ་འབྲེལ་མཐུད་པ་དང་མཉམ་དུ་མཇལ་འཕྲད་གནང་ཡ། དེ་ག་ནང་བཞིན་ཕོ་བྲང་དཀར་པོ་གི་ད་ལྟ་ད་ལས་འགན་ད་ལྟ་དེ་བདེ་འཇགས་ཀྱི་སྒང་ལས་འགན་གཙོ་བོ་བཞེས་མཁན་ཀར་ཀེམ་བལ་མཉམ་དུ་མཇལ་འཕྲད་གནང་། ཨ་ནི་དེ་དང་མཉམ་དུ་དེའི་སྐབས་ལ་ཡ་བོད་དོན་གྱི་ཐོག་ལ་ཡ་ད་ཐབས་ཇུས་ཀྱི་ཚོགས་འདུ་ཚོགས། དེ་འདྲའི་བྱས་བྱས་ཨ་ནི་དེའི་སྐབས་ནས་འཆར་གཞི་བསྒྲིགས་བྱས། དེའི་སྐབས་ལ་ཡ་གཙོ་བོ་གཅིག་དེ་ཨ་ནི་སྤྱི་ཟླ་6པའི་ནང་ལ་ཡ་དེའི་སྐབས་ལ་ཡ་རྒྱལ་སྤྱིའི་གི་ད་ལྟ་བོད་དོན་གྲོས་ཚོགས་འཐུས་མི་གི་ཚོགས་ཆེན་བཙུགས་ཡ་གཏན་འཁེལ་བྱས། དེ་ག་ནང་བཞིན་བོད་ཀྱི་ཐོག་ལ་ཡ་ཨ་ནི་ཉན་ཞིབ་བྱེད་ཡ་དང་། ཨ་ནི་ད་དངོས་གནས་བོད་ནང་གི་ཛ་དྲག་གི་གནས་སྟངས་འདི་གི་སྒང་ལ་ཡ་ང་ཚོའི་ངོས་ཕྱོགས་ནས་ད་དོན་དག་ལ་ཡ་ཕན་ཐོགས་ཡ་གི་ལས་གཞི་བསྒྲིགས་བྱས་དེ་འདྲའི་བྱས་བྱས་འགོ་བརྩམས་རེད། དེ་ག་ནང་བཞིན་སྤྱི་ཟླ་6པ་ནང་ལ་ཡ་ཚོགས་ཆེན་དེ་ཚུགས་ཐོག་དང་། དེའི་སྐབས་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ལ་ད་ལྟ་ཆེས་མཐོའི་ཚོགས་ཆུང་གི་ངོས་ནས་བོད་ཀྱི་ཐོག་ལ་ཡ་ད་ཉམས་ཞིབ་མང་པོ་གནང་ཡོད་དེ། ཉམས་ཞིབ་དེ་ཡིན་པས་ན་སྤྱི་ཟླ་6པའི་ཚེས་23ཉིན་མོ་གི་ཉམས་ཞིབ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་རང་བཙན་གྱི་གནས་བབ་ཡིན་པ་དང་། ད་ཁྲིམས་ཀྱི་ཐོག་ནས་ནི་བོད་ཀྱི་གནས་སྟངས་ཀྱི་སྐོར་ལ་ཡ་མཁས་པའི་ཉམས་ཞིབ་ཅིག་བཟོས་བྱས། ད་ལོ་རྒྱུས་ཐོག་ལ་ཡ་ཨ་རི་གི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་ཡ་ད་བོད་ཀྱི་ལོ་རྒྱུས་ཐོག་ནས་ རང་བཙན་ཡིན་པ་དང་དེ་གི་གནད་དོན་ཐོག་ལ་ཡ་དེབ་ཐེར་ནང་འཁོད་ཐུབ་པ་བྱུང་། དེ་ག་ནང་བཞིན་ཨ་ནི་དེའི་རྗེས་ལ་ཡ་ཕྱི་ཟླ་7་པའི་ཚེས་13་ཉིན་དེ་བོད་ཀྱི་ཐོག་ལ་གི་ཁྲིམས་འཆར་གསར་པ་ཅིག་གྲོས་ཚོགས་འོག་མའི་ནང་ལ་ཡ་བསྣམས་ཐུབ་པ་བྱུང་ཡོད་རེད། དེ་ནས་ཕྱི་ཟླ་9་པའི་ནང་ལ་ཡང་ང་ཚོ་ཞུ་གཏུག་གི་ལས་འགུལ་བྱས་བྱས་ཨ་ནི་བོད་དོན་ཁ་ཚ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ནས་མཉམ་ཞུགས་གནང་། དེ་ག་ནང་བཞིན་དེའི་རྗེས་ལ་ཡ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས། དེའི་རྗེས་ལ་ཡ་ཕྱི་ཟླ་10་པ་ནང་ལ་ཡ་ད་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་བརྟན་བཞུགས། TCV ད་བོད་ཕྲུག་ཁྱིམ་སྡེ་གི་ཟུང་འབྲེལ་ཐོག་ནས་ཕྱི་ཟླ་10་པ་ནང་ལ་ཡ་བརྟན་བཞུགས་བསྟར་འབུལ་བྱེད་ཡ་བྱུང་། དེའི་སྐབས་ལ་ཡིན་པས་ན་ད་དེ་མི་ནི་སོ་ཊ་ཡི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ད་གོ་སྒྲིག་ཚོགས་ཆུང་ནང་གི་རྐང་ཚོགས་མི་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡིན་པས་ན་ངག་དབང་སྒྲོལ་དཀར་ལགས་བྱས། ཨ་ནི་དེའི་སྔོན་ལ་ཡ་ད་ལྟ་ཚོགས་གཙོ་ཟུར་པ་ངག་དབང་འཆི་མེད་ལགས་སློབ་སྟོན་པ་གཙོས་བྱས་བྱས་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། ཨ་ནི་དངོས་སུ་བརྟན་བཞུགས་འདི་ཡིན་པས་ན་ཞེ་དྲག་ད་ཅིག་བོད་ཕྲུག་ཁྱིམ་སྡེ་དང་ང་ཚོའི་བར་ལ་ཡང་དམ་ཚིག་གཙང་མ་ཡོང་བྱས། ཨ་ནི་ཕོ་བྲང་ལ་ཡིན་པ་ན་གོང་ས་མཆོག་ཡིན་པ་ན་ཚང་མ་ཐུགས་དགྱེས་པོ་ཞེ་དྲག་བྱུང་སོང་ཅེས་ཞུ་ཡ་ཡིན། ད་ད་ལྟའི་ལས་ངན་ཞུ་དགོས་ད་མང་ཆེ་ཅིག་ད་ས་གནས་ལ་དངོས་སུ་དང་པོ་བཅར་གྱི་ཡོད་སྟབས་ལས་བསྡོམས་འདི་ཚོ་ལ་ཞུ་གི་ཡོད། དེ་ནས་ད་ལོ་ཕྱི་ཟླ་2་པ་ནང་ལ་ཨ་རིའི་གྲོས་ཚོགས་འོག་མའི་གི་ད་ལྟ་དེ་འགྱུར་བ་ཅིག་ཐེབས་བྱས་འོས་བསྡུ་ནི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡང་དངོས་སུ་དེ་ཌི་སི་ལ་ཡང་ཕེབས་བྱས། དེའི་སྐབས་ལ་ནི་ཨ་རིའི་གི་གྲོས་ཚོགས་ནང་གི་ཡང་འཐུས་མི་ཚོགས་ཆུང་ཁག་གི་འཐུས་མི་གི་དབུ་ཁྲིད་མང་པོ་ཅིག་མཇལ་བར་ཕེབས་དགོས་དུས་དེ་ལ་ཡང་འབྲེལ་མཐུད་བྱས་བྱས། དེ་ཕེབས་བྱས་དེའི་སྐབས་ལ་ནི་ང་ཚོས་འབོད་སྐུལ་ཞུ་ཡ་དེའི་གཙོ་བོ་དེ་ད་ཁྲིམས་འཆར་དེ་ཡང་བསྐྱར་གྲོས་ཚོགས་གསར་པ་ནང་བཏོན་བྱས། ཨ་ནི་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ལྷན་དུ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་གི་ཨ་ནི་ད་ལྟ་དེའི་འགན་འཛིན་རི་ཆར་གྷེ་རི་དྲ་རྒྱ་ཐོག་ནས་མཉམ་ཞུགས་གནང་བྱས། ཨ་ནི་ང་ཚོས་ལས་གཞི་བང་བསྒྲིགས་ཡོང་བྱས་ཕྱི་ཟླ་3་པ་ནང་ལ་ཡང་གྲོས་ཚོགས་ཀྱི་ད་ལྟ་རྒྱ་ནག་ཐོག་གི་ཆེས་མཐོའི་ཚོགས་ཆུང་གིས་བོད་ཀྱི་ད་ལྟའི་ཛ་དྲག་གནས་སྟངས་ཐོག་ལ་ཡ་ཨ་ནི་ཉན་ཞིབ་ཅིག་གནང་བྱས། དཔལ་ལྡན་སྲིད་སྐྱོང་མཆོག་དྲ་རྒྱའི་ཐོག་ནས་འདི་ནང་ལ་མཉམ་ཞུགས་གནང་ཡ། ཨ་ནི་ཕྱི་ཟླ་3་པའི་ནང་ལ་ཡ་ཚེས་28་དང་29་ལ་ཡ་བོད་དོན་གྱི་ཡང་ཞུ་གཏུག་གི་ལས་འགུལ་ཅིག་བརྩམས་བྱས། དེའི་སྐབས་ལ་ཡ་ད་མཉམ་ཞུགས་གནང་མཁན་གྲངས་ཀ་160་བྱུང་བྱས། ད་ལྟ་བར་ལ་ཅིག་ད་ལས་འགུལ་གཞི་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཡོད། དེའི་སྐབས་ལ་ཡང་མཉམ་ཞུགས་གནང་མཁན་ད་ལྟ་དེ་མི་ནི་སོ་ཊ་ས་གནས་ནས་ཡག་ཐག་ཆོད་གནང་སོང་། དེའི་རྗེས་ད་ད་ལྟའི་གི་ཆ་ལ་ད་ལྟ་དེ་ཡོང་བ་ཤོར་ལ་ཡ་གོ་སྐབས་དེ་ལེན་བྱས་ང་ཚོས་ད་ལྟ་ད་ཞུ་གཏུག་གི་ལས་གཞི་དེ་མི་ནི་སོ་ཊ་ནས་འགོ་བརྩམས་བྱས། ཨ་ནི་ས་གནས་ནས་གནང་ཐུབ་པའི་གི་ད་ལྟ་ཡིག་ཆུང་ཅིག་པོ་སི་ཀར་ཅིག་བརྩམས་ཀྱི་ཡོད། དེའི་ད་ལྟ་དེ་མི་ནི་སོ་ཊ་མངའ་སྡེ་གི་སེ་ནེ་ཊར་གྲོས་ཚོགས་གོང་མའི་སེ་ནེ་ཊར་གཉིས་ཨེ་མི་ཀློ་བུ་ཆར་དང་ཊི་ན་སི་མིཐ་གི་ཐོག་ལ་ཡ་ད་ལྟ་དེ་ང་ཚོས་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ཡ་ཡིན་གཅིག་མིན་གཅིག་གི་དེ་ལ་ཡ་མཚན་རྟགས་བསྐྱོན་བྱས། ད་ལྟ་ཚོགས་པའི་ངོས་ནས་ད་དེ་སི་ཊེམ་པ་ཊི་ཀེ་ཊི་དེ་སྦྱར་བྱས་བཏང་ཡས་རེད། དེ་ག་ནང་བཞིན་ད་ལྟ་དེ་ང་ཚོ་ཀར་2000་ཙམ་ཡོད། འདི་ལྷག་མ་དེ་གས་ཁྱེད་རང་ཚོ་གི་ད་ཕར་བསྣམས་ཕེབས་བྱས་ཁྱེད་རང་ཚོ་གི་ད་བོད་པ་ཙམ་མིན་པ་ངོ་ཤེས་པ་ཨ་ནི་ལས་ཀ་བྱེད་ས་གི་ཕྱག་རོགས་དེ་འདྲའི་གི་རྒྱབ་སྐྱོར་བཙལ་བྱས་ད་ལན་གྱི་ཁྲིམས་འཆར་འདི་སྒང་ལ་ཡ་ཚང་མས་འདི་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཅེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ལས་བསྡོམས་ཀྱི་ཚུལ་དུ་ཞུས་པ་ཡིན་ན་ནི་གཙོ་བོ་གཅིག་དེ་ད་ལྟ་ད་ཨ་རི་དང་ཁེ་ན་ཌ་གཉིས་ཆ་ཆགས་ཡོད། ཁེ་ན་ཌ་ཡིན་པ་ནས་ན་ནིང་སྤྱི་ཟླ་5་པ་ནང་ལ་དཔལ་ལྡན་སྲིད་སྐྱོང་དངོས་སུ་ཕེབས་བྱས་དེའི་སྐབས་ལ་ཡང་ཉན་ཞིབ་དང་དེ་འདྲའི་གནང་ཡས་ཀྱི་གོ་སྐབས་བྱུང་ཡོད་རེད། དེ་ག་ནང་བཞིན་སྤྱི་ཟླ་9་པ་ནང་ལ་ཡང་ཨོ་ཊ་ཝ་ལ་བཅར་བྱས་ང་རང་ཚོ་གི་ད་ལྟ་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཡང་ཞུ་གཏུག་དང་དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དེ་ལས་གཞི་མང་པོ་ཅིག་ལ་ཡང་དཔལ་འབྱོར་གྱི་རྒྱབ་སྐྱོར་དང་ཡང་དེ་འདྲ་བྱས་ལས་གཞི་བང་སྒྲིག་ཞུས་པ་ཡིན། དེ་ག་ནང་བཞིན་ཨ་རི་གི་ངོས་ཕྱོགས་ནས་ད་ལྟ་དེ་དཔལ་འབྱོར་གྱི་ད་རྒྱབ་སྐྱོར་གྱི་རྩིས་གཞི་དེ་ལ་ད་ལོའི་གི་སྔོན་རྩིས་ནང་ལ་འཕར་བསྡད་ཡོད་རེད། ཚང་མས་ཀྱི་གཟིགས་པ་ན་མཁྱེན་གྱི་རེད། ད་དེ་གནས་ཚུལ་ཚང་མ་དྲ་རྒྱའི་ཐོག་ལ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ཨ་ནི་ད་ལྟ་བོད་ནས་གསར་དུ་འབྱོར་བ་དང་ས་ཁང་གི་ཁང་པའི་གི་ཐོབ་ཐང་མེད་མཁན་ཚོ་ལ་ལས་གཞི་བརྩམས་དགོས་རེད། དེའི་སྒང་ལ་ཡང་རྒྱབ་སྐྱོར་ཐོབ་རེད། སྒང་ལ་ཡང་གྲོས་ཚོགས་ངོས་ཕྱོགས་ནས་ད་དེ་ལ་ཡང་ སྤྱི་དང་སྤྱི་ཡོངས་ནས་རྒྱབ་སྐྱོར་ཐོབ་བསྡད་ཡོད། ད་དངོས་སུ་འདིའི་སྒང་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་ཐོབ་ཡའི་སྒང་ལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ད་དེ་ནས་མ་དེ་ས་གནས་ལ་ད་ཐོག་མར་བཅར་ཡ་གོ་སྐབས་བྱུང་རེད། ཨ་ནི་དེ་ཉི་མ་གཉིས་ད་ཉི་མ་གསུམ་ནང་ལ་ཡ་གནས་ཚུལ་མང་པོ་ཅིག་ཤེས་བྱས་ང་རང་ཚོ་ལ་ཡ་ད་ཕན་ཐོགས་ཞེ་དྲག་བྱུང་སོང་། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁ་སང་ནས་ད་ལྟ་གཟའ་མཇུག་སློབ་གྲྭ་ལ་བཅར། དེ་ག་ནང་བཞིན་ད་ལྟ་དེ་བོད་ཀྱི་གྲོང་ཚོ་གི་ལས་གཞི། དེ་ག་ནང་བཞིན་ཨ་ནི་ཅར་ཊར་སི་ཀུལ་གྱི་ལས་གཞི། ཁོ་རང་ཚོ་ཕྱག་ལས་ཡིན་མཉམ་དུ་ད་ལྟ་ཚོགས་འདུ་ཚོགས་བྱས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ལས་གཞི་དེ་རིགས་ལ་ཡ་རྒྱབ་སྐྱོར་ཡོད་པ་དང་། ང་ཚོའི་ངོས་ཕྱོགས་ནས་ད་མཐུན་འགྱུར་ག་རེ་བྱེད་ཡ་ཡོད་པ་ན་བྱེད་ཡ་གི་དེ་ཡིན་པ་དང་། དེ་ག་ནང་བཞིན་ད་ལས་གཞི་འདི་ལག་བསྟར་བྱེད་ཡ་དགོས་ན་ས་གནས་ནས་གནང་དགོས་ཡ་གི་སྒང་གོ་བསྡུར་ལྷུག་པོ་བྱུང་སོང་། དེ་ག་ནང་བཞིན་ད་བདུན་ཕྲག་རྗེས་མ་ཨ་ནི་ཁྱེད་རང་ཚོ་ད་ལྟ་དེ་ཚོགས་ཆེན་ཅིག་ཚུགས་ཡོད་དུས་མི་མང་ནས་ད་དེ་ནང་མཉམ་ཞུགས་གནང་བྱས། མི་མང་གི་དགོངས་ཚུལ་བསྡུ་རུབ་བྱས་བྱས། ཨ་ནི་མི་མང་ནས་དེ་ལ་ཡ་རྒྱབ་སྐྱོར་ཡོད་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་དེའི་ཐོག་ལ་ཡ་ད་ག་རེ་གནང་ཡ་ཡོད་པ་ན་གནང་ཡ་གི་ད་ཅིག་གྲ་སྒྲིག་ཡིན་ཅེས་ཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་ང་རང་ཚོ་ན་ནིང་ཚོགས་ཆེན་ཅིག་ཚོགས་བྱས་དེའི་ནང་གི་གྲོས་ཆོད་གཞིར་བཟུང་བྱས་བྱས། ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནས་རེད། དོན་གཅོད་ངོས་ཕྱོགས་ནས་ལོ་ལྟར་རེ་བཞིན་གཞོན་སྐྱེས་ལ་ཡ་འགོ་ཁྲིད་དང་། ཨ་ནི་ད་ལྟ་དེ་ཆོས་ལུགས་མ་དང་བཟང་སྤྱོད་ཀྱི་ཟབ་སྦྱོང་ཅིག་ཁྲིད་ཀྱི་ཡོད་རེད། ན་ནིང་ཕྱི་ཟླ་8པ་ནང་ལ་དེ་ཚོ་དེའི་ཉམས་མྱོང་ག་རེ་དེ། དེ་ག་ནང་བཞིན་ཨ་ནི་ཚོགས་ཆེན་ནང་གི་ད་ལྟ་གྲོས་ཆོད་གཞིར་བཟུང་བྱས་བྱས། ཨ་ནི་ང་ཚོའི་ད་རྒྱ་གར་ལ་ཡིན་པས་ན་ད་ལྟའི་ཆ་ལ་ཡ་ད་ཤེས་ཡོན་གྱི་ཐོག་ལ་ཡིན་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་གྱི་འོག་ནས་ད་སློབ་ཚན་ཚང་མ་བོད་སྐད་ཡིག་ནང་ཁྲིད་བྱས། ད་ལྟའི་གི་ད་སློབ་མ་ཐོན་བསྡད་མཁན་དེ་ཚོ་དངོས་གནས་ཅིག་ང་རང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ཅིག་འདབ་གཤོག་གཉིས་ལྡན་གྱི་ད་ང་ཚོའི་གོ་སྐབས་བསྐྲུན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་དུས་ཐོན་པའི་སློབ་མ་དེ་ཚོ་ཡིན་པ་ན་བོད་ཡིག་ཐོག་ལ་ཡང་རང་རྐྱ་འཕེར་བ། དེང་རབས་ཀྱི་ཤེས་ཡོན་གྱི་ཐོག་ལ་ད་ཕྲུ་གུ་གཞན་དག་དང་མཉམ་དུ་འདྲ་མཉམ་འགྲོ་ཐུབ་ཀྱི་ཡོད་པའི་གི་ད་ང་ཚོས་ཞུ་ཐུབ་ཀྱི་ཡོད་རེད། ད་རྒྱ་གར་དང་རྒྱ་གར་ནང་ཡིན་པས་ན་ད་ཕྲུ་གུ་ཉུང་རུ་ཉུང་རུ་འགྲོ་གི་རེད། ད་དེ་ཕྱི་རྒྱལ་ཁག་ལ་ཡིན་ན་སློབ་ཕྲུག་མང་རུ་འགྲོ། ད་དེ་ང་ཚོ་ཕྱི་རྒྱལ་ཁག་ལ་དཀའ་ངལ་གཙོ་བོ་ཅིག་ད་ང་རང་ཚོའི་སྐད་ཡིག་རེད། རིག་གཞུང་རེད། དེ་གི་གོམས་གཤིས་རེད། དེ་བག་ཆགས་བཞག་གི་དཀའ་ངལ་ཞིག་འཕྲད་བྱས། ད་ས་གནས་ཚང་མས་ཀྱི་ད་གཟའ་མཇུག་སློབ་གྲྭ་བཙུགས་བྱས་འབད་བརྩོན་ཅིག་གནང་གི་ཡོད་རེད། ཨ་ནི་དེ་གོ་སྐབས་དེའི་བརྒྱུད་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ནང་བཞིན་གཟའ་མཇུག་སློབ་གྲྭ་གི་འགན་འཁྱེར་མཁན་ཚང་མ། ཨ་ནི་དེ་ནང་བཞིན་དང་བླངས་ཚང་མ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ད་ང་ཚོའི་ངོས་ཕྱོགས་ནས་ད་དངོས་གནས་ཅིག་རྒྱ་གར་ནང་གི་སློབ་གྲྭ་འདི་འདྲའི་ཅིག་བསྐྲུན་ཐུབ་ཀྱི་མེད་པ་ཡིན་ན། ད་ལྟའི་ཆ་ལ་ཡ་ད་ཅིག་གི་ང་རང་ཚོ་བོད་ཀྱི་ད་བོད་ཀྱི་ལམ་ནས་རེད། ང་རང་ཚོ་རིག་གཞུང་བཟང་པོ་རིགས་བག་ཆགས་བཞག་ཡ་གི་ཆེད་དུ་ནི་ད་ལོ་ཕྱི་ཟླ་3པ་ནང་ལ་ཡ་ད་གང་སྐུ་ངོ་ལགས་ཀྱིས་འགན་འཁྱེར་བྱས་གཟའ་མཇུག་སློབ་གྲྭ་གི་ཆེད་དུ་སིའི་ཤེས་ཡོན་གྱི་ཉི་མ་གསུམ་རིང་ལ་ཡ་ཟབ་སྦྱོང་ཅིག་ཚུགས་བྱས་མཉམ་ཞུགས་གནང་ཡ་ཡག་ཐག་ཆོད་བྱུང་སོང་། དེ་ག་ནང་བཞིན་ང་ཚོའི་གི་དམིགས་ཡུལ་ཅིག་ག་རེ་ཡིན་ན། ད་སློབ་གྲྭ་ཚོ་གི་དགེ་རྒན་ཚང་མ་དེ་ནང་དངོས་སུ་ཕྱག་ལས་གནང་རྒྱུ་དེ་དགེ་རྒན་གྱི་བར་ལ་ཡ་ཨ་ནི་ཅིག་ཕར་ཚུར་གྲོས་བསྡུར་དང་བཀའ་མོལ་ཡོང་བྱས། ཨ་ནི་ད་ཅིག་བསླབ་བྱ་ཡིན་ན་རེད། ལས་ཀྱི་ཆ་ལ་ཡ་སློབ་ཡོན་དང་གོ་བསྡུར་བྱས་ཀྱི་དེ་འདྲ་བྱས་བྱས་ད་ལྟའི་ཆ་ལ་ཡ་ད་ལས་གཞི་དེ་འགོ་བརྩམས་པ་ཡིན། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ད་ཅིག་སྐད་ཡིག་རེད། རིག་གཞུང་རེད། དེའི་ཆེད་དུ་གཟའ་མཇུག་སློབ་གྲྭ་དེ་ཆགས་བསྡད་ཡོད་རེད། ད་མི་འདུག་མི་འདུག་ལབ་ནས་ད་དེ་ཏན་ཏན་ཐུགས་ཕན་གསོས་ཀྱི་ཡོད་རེད། ད་དེ་ལས་ཡར་རྒྱས་གཏོང་ཡ་ལ་ཡ་ད་ལན་གྱི་ཚོགས་འདུ་ཚོགས་པའི་དགོངས་འཆར་མང་པོ་ཡོང་སོང་། ད་དེའི་སྒང་ལ་ང་ཚོ་དོན་གཅོད་ལས་ཁུངས་ནས་ཡ་མཐུན་འགྱུར་སྦྱོར་ཡ་དང་འབད་བརྩོན་ཞུ་ཡ་ཞུ་བཞིན་པ་ཡིན། ད་དེ་ཚང་མས་ཀྱི་ནི་དེའི་སྒང་ལ་ཡ་ཐུགས་བསམ་བཞེས་དགོས་ཡ་དང་སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་ད་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་ད་ལྟ་དེ་མི་འབོར་གྲངས་བཤེར་བྱས་ལས་གཞི་ཞིག་བརྩམས་གནང་བ་རེད། དེ་སྒང་ད་ལྟ་ཚོགས་གཙོས་གསུངས་སོང་། ད་དེ་ང་ཚོས་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ལས་འགན་གཙོ་བོ་གཉིས་ཅིག་ཆགས་བསྡད་རེད། ད་ལས་འགན་གཙོ་བོ་གལ་ཆེ་ཤོས་དེ་ད་བོད་ཀྱི་ད་དཀའ་རྙོག་ད་བོད་ཀྱི་བདེན་མཐའ་གསལ་ཡ་ལ་ནི་རེད། ད་ གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་སེལ་ཡ་ཆགས་བསྡད་ཡོད་རེད། ད་འདི་ནི་གོང་ས་མཆོག་གིས་ད་དྲང་པོ་བསྟན་པ་ནི་བོད་མི་མང་ད་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་སྲིད་བྱུས་ད་ལྟ་དབུ་མའི་ལམ་ཆགས་བསྡད་ཡོད་རེད། ད་ལྟའི་བཀའ་ཤག་ངོས་ཕྱོགས་ནས་སྲིད་བྱུས་འདི་ཟིན་པའི་ཐོག་ནས་ད་ཐབས་ཇུས་ཀྱི་ཚུལ་དེ་ལ་ཡ་ད་ག་རེ་གནང་གི་ཡོད་མེད་དཔལ་ལྡན་སྲིད་སྐྱོང་མཆོག་གིས་ན་ནིང་དེ་ཕེབས་པའི་སྐབས་ལ་གསུངས་ཡོད་རེད། ད་ལྟ་ང་ཚོའི་གི་ད་ཨ་རི་གི་གཙོས་པའི་ཨ་ནི་རྒྱལ་ཁབ་གཞན་དག་ནང་ལ་ཡ་ད་འབད་བརྩོན་ཞུ་ཡ་དེ་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་རང་བཙན་ཡིན་པ་དང་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་གནས་བབ་ཐོག་ནས་ད་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་གི་འབད་བརྩོན་ཅིག་བྱེད་བཞིན་པ་རེད། ཁྲིམས་འཆར་དེ་གལ་ཆེན་པོ་ཞིག་ཅིག་ཆགས་བསྡད་ཡོད་རེད། ད་ནང་དོན་ཚང་མས་གི་མཁྱེན་གྱི་རེད། དེ་རོབ་ཙམ་ཞུས་པ་ཡིན་ན་ད་ཨ་རིའི་གཞུང་གི་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ད་ཁྲིམས་འཆར་དང་པོ་དེ་གསུམ་གཏན་འབེབས་བྱས་ཡོད་རེད། ཨ་ནི་ཨ་རིའི་གཞུང་གི་ད་སྲིད་གཞུང་གི་བོད་ཀྱི་ཐོག་ལ་སྲིད་བྱུས་ལངས་ཕྱོགས་དེ་ག་རེ་རེད་ཞུས་པ་ཡིན་ན། ད་བོད་ཀྱི་དཀའ་རྙོག་སེལ་ཡ་གི་ཆེད་དུ་ནི་རྒྱ་ནག་དང་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་བར་ལ་ཡ་འབྲེལ་མོལ་གྱི་ལམ་ནས་གནང་དགོས་བྱས་བྱས་དེ་ཨ་རིའི་གཞུང་གི་ལངས་ཕྱོགས་ཆགས་བསྡད་ཡོད་རེད། ཨ་ནི་དེའི་གི་ད་སྲིད་བྱུས་དེའི་འོག་ནས་2002་ནས་2010་བར་དུ་ད་གྲོས་མོལ་ནང་སོང་ཐེངས་དགུ་བྱུང་ཡོད་རེད། དེ་ནས་ད་གྲོས་མོལ་དེ་མཚམས་ཆད་བསྡད་ཡོད་རེད། ཨ་ནི་ད་ཚང་མས་མཁྱེན་གསལ་རེད། ད་ནི་རྒྱལ་སྤྱིའི་གི་གནས་སྟངས་ཁག་ནི་ང་རང་ཚོར་གོ་སྐབས་ཅིག་ཡོད། གོ་སྐབས་དེ་ཟིན་བྱས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ཕྱོགས་ནས་ད་ལན་གྱི་ཁྲིམས་འཆར་དེ་གལ་ཆེན་ཆགས་བསྡད་ཡོད། དེའི་ནང་ལ་མི་མང་ཚང་མས་ཀྱི་ད་དངོས་སུ་ད་DC་ལ་ཕེབས་ཐུབ་ཀྱི་མེད་པ་ནས་ས་གནས་ནས་གནང་ཐུབ་ཡོད་དེ་གས་གནང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ཅེས་བྱས་ད་ཞུ་ཡ་ཡིན། ད་དེ་ནས། ད་མང་པོ་ཞུས་མ་དགོས། ད་ལྟ་དྲི་བ་དྲིས་ལན་གྱི་གོ་སྐབས་ཡོད་དུས་ཨ་ནི་ངས་ད་ལས་བསྡོམས་ཚིག་ཤིག་དེ་དེ་ཅིག་ཐོག་ནས་བཞག་ཡ་ཡིན། ཨ་ནི་ད་ལན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ཞལ་ཕྱག་ཐེབས་པ་དང་།